ཨོ་ཨ་ནི་སླར་ཡང་འཇམ་དཔལ་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཞོགས་པ་བདེ་ལེགས་ཞུ་ཡ་ཅིག་དང་ཨ་ནི་ཆབས་ཅིག་ཏུ། ད་དེ་རིང་རྣམ་པ་ཚོ་ལ་ཨ་ནི་ཞུ་ཡ་དེ་ནས་ད་གནད་འགག་དཔེ་ཆེན་པོ་ཞིག་ཡང་ཞུ་ཡ་ཡོད། རྣམ་པ་ཚོ་ལ་ཨ་ནི་ངེས་པར་དུ་ཨ་ནི་གསན་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་གཙོ་བོ་ག་རེ་རེད་ལབ་ན། ད་འདི་ང་ཚོ་ཨ་ནི་ལོ་18་ནས་ལོ་100་བར་དུ་ཨོ་ག་ཚོད་ཅིག་ནས་ང་ཚོ་མི་ནི་ག་ཚོད་ཡོད་ན་ཆ་ཚང་གསན་དགོས་ཡ་དེ་དཔེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དྲ་རྒྱ་རང་གི་ད་ཐོག་ནས་ད་དེང་སང་དེ་ལྟ་ཡང་སྤྱི་ཚོགས་ལ་ག་བ་ག་ས་ལ་ཡང་དེ་འདྲས་ཀྱི་མགོ་སྐོར་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་དེ་དེ་ང་རང་ཚོ་མི་ཚེ་ནང་ལ་ག་ཚོད་ཡིན་ན་བེད་སྤྱོད་བཏང་བསྡད་མཁན་ང་ཚོ་དགོས་ཡ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོས་འདིའི་ཐོག་ལ་དོ་སྣང་བྱེད་དགོས་ཡ་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་དྲ་རྒྱ་དང་དེ་འདྲས་བརྒྱུད་ནས་ཨོ་ད་ང་ཚོ་ལ་དེ་ནས་ཨིན་ཇི་ནང་ལ་སི་ཀེམ་དེ་འདྲས་ལབ་ཀྱི་འདུག་ཨོ་ད་དེ་འདྲས་ཨ་ནི་འགྲོ། ད་དེང་སང་དེ་འདྲས་ཡང་གསར་པ་ཅིག་དེ་འདྲས་ཡང་འགྲོ་བསྡད་ཤག་དེ་རྣམ་པ་ཚོ་གིས་ཨ་ནི་ངེས་པར་དུ་གསན་དགོས་ཡ་ཆགས་འདུག་ག་རེ་ལབ་པ་ན་ད་འདི་ང་ཚོ་ག་དུས་ནས་ང་རང་མི་ཚེ་ནང་ལ་བེད་སྤྱོད་གཏང་དགོས་ཡ་དེ་ཨ་ནི་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ལབ་པ་ན་ང་རང་ཚོ་གི་ཨ་དྷར་ཀར་ལབ་ཡ་ཞིག་ཡོད། འོ་དེ་རེད་ད། ད་དེ་འཕྲོ་ཡང་དེང་སང་ཡང་དྲ་རྒྱ་ནང་ལ་ད་དེ་འདྲས་ཀྱི་ཡང་མགོ་སྐོར་དེ་འདྲས་འགྲོ། ནི་མི་དེ་ཚོ་ལ་ཡང་པེ་ཤག་དེ་ནས་བརྐུ། ཨོ་ད་དེ་འདྲས་བྱེད་བསྡད་མཁན་མང་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་གསན་དགོས་ཡ་ལོ་18་ནས་ཨ་ནི་100་བར་དུ་བཞུགས་དགོས་ཡ་གནད་འགག་གཙོ་བོ་ག་རེ་ཡོད་རེད་ལབ་པ་ན། ད་དེང་སང་ཕྲུ་གུ་དེ་ཚོ་གིས་ད་ཨ་ནི་མོ་བལ་ད་ང་ཚོ་ལག་ཐོག་འཁོར་གྱི་བརྒྱུད་ནས་ད་གེམ་ནང་དེ་ནས་རྩེ་གི་ཡོད་ས་རེད། གེམ་དེ་ནས་རྩེ་འོང་ད་གེམ་གྱི་ནང་ལ་པེ་ཤག་དེ་ནས་དེ་ནས་རག་གི་རེད། ཕའི་གཅིག་རག་གི་རེད། གཉིས་རག་གི་རེད་ལབ་ནས་ཁོ་ཚོ་རྩ་ནས་ཨ་ནི་ཨ་དྷར་ཀར་གྱི་ཨ་ནི་ག་རེ་ད་འདི་ང་ཚོ་ཨ་དྷར་ཀར་ཡོད་ལ། ཨོ་ཨ་དྷར་ཀར་གྱི་ཨ་ནི་ནམ་བར་ལབ་ཡ་དང་ཨོ་དེ་ནས་ཨ་དྷར་ཀར་གྱི་དེ་ནས་དེ་འདྲས་ཀྱི་ཨ་ནི་ལིང་ག་རེ་དེ་ཅི་དང་བསྐུར་ཤོག་ལབ་ནས་ད་དེ་འདྲས་ལབ་ནས་ཁྱེར། ཨ་ནི་ཁ་ཤས་ག་ནས་པེ་ཤག་དེ་ནས་བརྐུ། ཨོ་ད་དེ་འདྲས་མགོ་སྐོར་མང་པོ་ཅིག་བྱུང་ཚར་ཤག་རོ། སོང་ཙང་དེ་འདྲས་མགོ་སྐོར་བྱེད་སྟངས་ཨ་ནི་བཀག་ཡ་ཆེད་དུ་ད་ངས་གནད་འགག་ཁ་ཤས་ཅིག་ཨ་ནི་གནད་འགག་གསུམ་བཞི་ཅིག་ཡོད་རེད། ཨོ་དེ་ཞུ་ཡ་ཡིན་རོ། དེ་གནད་འགག་མི་ཡོང་ཆེད་དུ། ཨ་རེ་རང་ཨ་དྷར་ཀར་དེ་ང་རང་ཚོ་མི་ཚེ་ནང་ལ་ཡོད་ན་མེད་ན་ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད། མི་ཚེ་གཅིག་གི་ཆེད་དུ་རོ། སོང་ཙང་ཆ་ཚང་གིས་དེ་ནི་ངེས་པར་དུ་གསན་རོགས་བྱེད་ཞུ་ཡ་ཡིན་རོ། ག་རེ་ལབ་ན་ད་དེ་འདྲས་ཀྱི་ང་ཚོ་ད་ག་རེ་ཡིན་ན་རེད་ད། ལོ་ཆེན་པོ་དེ་ཚོ་ལ་ཞུ་དགོས་ཡ་སྤྱི་བཏང་ད་ཞུ་དགོས་ཡོད་མ་རེད། མང་ཆེ་གིས་ཨ་ནི་མི་100་ཡིན་ན་ནི་160 70་ལ་ཏག་ཏག་ཧ་གོ་གི་ཡོད་རེད། ད་དེ་ན་ཧ་མ་གོ་མཁན་ཡོད་རེད། བརྒྱ་ཆ་30་འདྲ་བོ། དེ་ཚོ་ག་རེ་རེད་ལབ་ན་ད་ཁོ་ཚོ་ལ་ལག་ཐོག་ཁ་པར་ལབ་ནི་ཡོད་མ་རེད། དེ་ཁོ་ཚོ་མི་ཚེ་ནང་ལ་ཡང་ཁོ་རང་ཚོ་ཉིན་རེའི་མི་ཚེ་ནང་ལ་ནི་ཨ་དྷར་ཀར་ནི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་ད། ཨོ་ད་བེད་སྤྱོད་བཏང་འོང་དུས་ད་ཁོ་ཚོ་ལ་བེད་སྤྱོད་དེ་ད་དེ་འདྲས་ཀྱི་ལོག་པར་ད་དེ་འདྲས་ལ་ཤོར་བ་ཡིན་ན་ད་ཁོ་ཚོ་ལ་གྱོང་ཆེན་པོ་ཞེ་པོ་ཅིག་ཕོག་འགྲོ་གི་རེད། སོང་ཙང་ད་ང་རང་དེའི་ཐོག་ལ་ཏོག་ཙམ་ཉམས་མྱོང་འདྲ་བོ་ཞིག་ཡོད་སོང་ཙང་དེ་བྱས་ནས་ངས་འདི་ཅིག་ནི་ཞུས་ཡིན་རོ། མ་གཏོགས་ང་དེ་ནས་ཞུ་ཡ་གི་འཇོན་ཐང་དང་སྤོབས་པ་དེ་ནས་ཅིག་མེད་ཡ་སོང་ཙང་མི་དེ་ཞུ་རེ་ང་འདྲ་བོ་ཅིག་དེ་ནས་ལབ་བསྡད་ཡ་ཅིག་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་རོ། སོང་ཙང་ད་དེ་ག་ནི་དེ་འགྲོ་སྟངས་དེ་ཏོག་ཙམ་ང་རང་གི་ཏོག་ཙམ་ཉམས་མྱོང་ཏོག་ཙམ་ཡོད་དེ་སོང་ཙང་ངས་རྣམ་པ་ཚོ་ལ་ངས་ཞུ་དོན་ཡིན་རོ། སོང་ཙང་ད་གཙོ་བོ་ཞུ་དགོས་ཡ་དེ་ག་རེ་རེད་ལབ་པ་ད་ང་ཚོའི་དེང་སང་ག་ནི་ད་ཨོན་ལན་བརྒྱུད་ནས་ཡང་དེ་འདྲའི་ཁ་སང་སྔོན་མ་ཅིག་ང་ཚོ་དེ་འདྲ་ཅིག་བྱུང་ཚར་རེད། དེ་ངས་རྣམ་པ་ཚོ་ལ་ཞུ་ཡིན། རྣམ་པ་ཚོ་གི་རྒྱབ་སྐྱོར་ཞེ་པོ་ཅིག་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་དེ་ལ་བརྟེན་ནས་དེང་སང་དེའི་ཐོག་ལ་འཇམ་ནས་ཅི་ཡང་མི་འདུག་དེ་ང་རང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད། ཁྱེད་རང་ཚོ་གི་རྒྱབ་སྐྱོར་གནང་བའི་རྒྱུ་མཚན་འདི་ལ་བརྟེན་ནས་བྱུང་བ་རེད་མ་གཏོགས་པས་དེ་ལས་ལྷག་པའི་ང་ཚོ་ལ་འབྱུང་ཡ་ཅི་གང་ཡོད་མ་རེད། རེད་བ། ད་ང་ཚོ་ལུས་ལ་དོ་ལ་མོ་གོ་མཁན་ཅིག་གིས་ཁ་གསང་མ་བྱས་ནས་བཤད་པ་ཡིན་ན་མི་མང་པོ་ཅིག་ལ་ཕན་གྱི་རེད་དྲན་ནས་ང་འདི་ཞུས་མ་གཏོགས་ང་མི་གཅིག་ལ་དེ་ནི་ག་རེ་འདྲ་བོ་ཅིག་ཆགས་སོང་ན་ང་ཁོ་བཙུམ་ནས་བསྡད་ན་ཁོ་མི་གཅིག་རེད། གྱོང་ཕོག་ན་མི་གཅིག་ལ་གྱོང་ཕོག་གི་རེད་མ་གཏོགས་མང་པོ་ཅིག་ལ་གྱོང་ཕོག་གི་མ་རེད། སོང་ཙང་ད་ལྟའི་དེ་གི་གནད་འགག་དེ་ང་ཚོ་ཆ་ཚང་གིས་བེད་སྤྱོད་བཏང་དགོས་པ་སོང་ཙང་མང་པོ་ཅིག་ལ་གྱོང་ཕོག་ཡ་གི་ཉེན་ཁ་འདུག་ཨ་དྷར་ཀར་དེ་ང་ཚོ་ཆ་ཚང་ལ་ལག་པ་ཡོད་པ་སོང་ཙང་དེ་བྱས་ནས་ངས་འདི་ཞུས་དེ་ཡིན། དེ་རྣམ་པ་ཚོ་གིས་ངེས་པར་དུ་གསན་རོགས་བྱེད་ཞུ་ཡིན་རོ། ད་དེ་འདྲའི་ང་ཚོ་ལ་ཀོལ་དེ་འདྲ་ཅིག་མཚམས་མཚམས་དེ་འདྲ་དེ་འདྲ་སླེབས་སྲིད་ཀྱི་རེད། ཀམ་པ་ནི་ནས་ཡིན། རོ། ཨ་ནི་ཁྱོད་རང་གི་ད་བེང་ཡོད་ཀྱོག་དང་དེ་འདྲ་ཡོད་ཀྱོག་ཡོད་ན་དངུལ་ཁང་དེ་འདྲ་ཡོད་པ་ཀྱོག་ཡོད་ན་ཁྱོད་རང་ལ་དེ་འདི་གི་ཨ་ནི་ཁྱོད་རང་ལ་དེ་འདྲ་གི་ཨོ་ཕར་དེ་འདྲ་རག་ཤག་ཨོ་ད་ཁྱེད་རང་ཚོས་ག་རེ་བྱེད་དགོས་འདུག་ལབ་ན་ངེས་པར་དུ་ང་ཚོ་ལ་ནི་ཁྱེད་རང་དེ་གི་དེ་ནི་ད་ཁྱེད་རང་གི་ཨ་དྷར་གི་ནམ་བར་ཀར་ཨ་དྷར་ནམ་བར་གི་ནམ་བར་དང་། ཨོ་ད་ཁྱོད་རང་གི་དེ་གི་ཨ་ནི་ཨོ་ག་རེ་ད་OPD་ཀོཌ་ཅིག་སླེབས་ཀྱི་ཡོད་རེད། ཨོ་དེ་ང་ཚོ་ལ་བསྐུར་ཤོག་ལབ་དགོས་རེད་ད། ཧ་གོ་སོང་ཨ། དེ་ག་ཁོ་ཚོ་གི་ཝ་ཙབ་ནམ་བར་ནས་དེ་ནས་བསྐུར་ཤོག་ལབ་དེ་ནས་ལབ་སྲིད་ཀྱི་རེད་ད། ཨོ་ད་དེ་ལ་འོན་ཀྱང་ང་ཚོ་གི་ག་རེ་བྱེད་ཁ་ཅིག་ཁ་ཅིག་ད་དངོས་གནས་བསམ་བློ་ཁྱོན་ནས་འཁོར་མ་འོང་དེ་པེ་ཤག་ཨ་ནི་དེ་ནས་ཁ་ཐུག་ཅི་ཡང་བསམ་བློ་མ་བཏང་ནས་དེ་ནས་བསྐུར་བཞག་མཁན་དེ་ནས་ཡོང་མི་སྲིད་པ་མ་རེད་བ། བསྐུར་ན་ག་རེ་བྱེད་ཀྱི་རེད་ལབ་པ་ན། ད་ཁོ་ཚོ་གིས་ཁྱེར་ཚར། ད་ཁྱེར་ཚར་འདུག་ཨ་དྷར་ཀར་དེ་ཁྱེར་ཚར་ཕ་ཡི་ལ་ཨ་དྷར་ཀར་གྱི་པར་དང་ལིང་ག་རེ་ཆ་ཚང་ཁྱེར་ཚར་ད། ཨོ་ད་ཁྱེད་རང་ལ་དེ་ནས་ཁྱེད་རང་ལ་ད་པེ་ཤག་ཁྱེར་ཤོག་ལབ་ཀྱི་ད། ཧ་གོ་སོང་ཨ། ད་ཁྱོད་རང་གིས་འདི་ཡག་པོ་བཏང་མ་གཏོགས་ཁྱོད་རང་གིས་ཕར་ལ་གཅིག་མགྲོན་ཁང་ལོག་གོ་ལ་དང་གཉིས་ཤིག་ལས་བར་དང་ཁྱོད་རང་གིས་རི་པོར་ཊི་བཏང་གོ་ལ་འདྲ་མི་འདྲ་དེ་འདྲ་ལས་ཡོང་གི་རེད། རེད་བ། སོང་ཙང་། དེ་ཚོ་རིགས་ལ་རྩ་བ་ཉིད་མགོ་སྐོར་ཐེབས་ཡོད་མ་རེད། སོང་ཙང་དེ་ཉིད་དེ་ཚོ་རིགས་ལ་རྩ་བ་ཉིད་ནས་དྲག་ཡོད་མ་རེད། ད་དེ་ནས་མང་པོ་བྱུང་ཚར་འདུག་ཨ། ང་ཚོ་ད་མོ་བེལ་ལྟ་ཡས་ང་ཚོ་ཡག་པོ་ཐོག་ལ་བེད་སྤྱོད་གཏང་དགོས་ཧ་ཅང་གལ་ཆེན་པོ་རེད། སྤྱིར་བཏང་ག་རེ་ག་རེ་འཛམ་གླིང་ནང་ག་རེ་ག་རེ་འགྲོ་བསྡད་ཀྱི་འདུག་རོ། གནས་སྐབས་དེ་ག་རེ་འགྲོ་བསྡད་ཀྱི་འདུག་དེ་ཤེས་དགོས་ཧ་ཅང་གལ་ཆེན་པོ་རེད། མང་ཆེ་གི་ལྟད་མོ་དང་ད་གེམ་དང་ད་དེ་འདྲའི་ནང་ལ་མང་ཆེ་ད་དུས་ཚོད་དེ་ནས་འགྲོ་གི་ཡོད་རེད། སྤྱིར་བཏང་ད་ཐབས་སྐྱོ་པོ་ཅིག་རེད་ཆགས་བསྡད་ཡོད་རེད་རོ། ཡིན་ན་ད་དེ་མགོ་མི་ཚེ་ནང་ད་ཁོ་སྤྲོ་པོ་དགའ་བོ་དང་སྤྲོ་པོ་དང་བྱེད་དགོས་རེད། དེ་ཡིན་ན་ཡང་མཚམས་མཚམས་ལ་གནས་སྐབས་ཚ་པོ་ཚ་པོ་དེ་ནས་ལྟ་དགོས་པའི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དོན་དག་ད་འདི་ང་རང་གིས་ད་འདི་གི་ད་ལྟ་འདི་བྱུང་ཡ་ད་དེ་འདྲ་གི་ཕར་དེ་ནི་མང་པོ་ཅིག་ལ་དེ་ནས་མཐོང་། ད་དེ་ནས་དངོས་སུ་དེ་ནས་ཚིག་དེ་ནས་མང་པོ་གོ་མྱོང་རེད། ད་ཁ་ཚ་པེ་ཤག་དེ་ནས་དེ་ལྐོག་དེ་ནས་བྱས་བཞག་ལ་ནི་དེ་བྱས་དེ་ངས་དངོས་སུ་རྣམ་པ་ཚོ་ལ་ངས་ཅིག་ཞུ་འདོད་རེད་རོ། བདེན་པ་དེ་ཁྱེད་རང་ཚོ་མི་ཚེ་ནང་ལ་དངོས་གནས་ཕན་གྱི་རེད་དྲན་ནས་རོ། ད་དེ་ལ་ཐར་ཐབས་ག་འདྲ་ཡོད་མེད་ལ་ངས་གཙོ་གཙོ་ཐར་ཡ་གི་ཐབས་ལམ་གཙོ་ཞུ་ཡ་ཡིན་རོ། དེ་ཐོག་ལ་ག་འདྲ་ཞིག་ཞུ་དགོས་རེད། ག་འདྲ་ཐར་གྱི་རེད། ཐར་ཐབས་ག་འདྲ་ཡོད་རེད། འོ་དེ་གཙོ་ཞུ་ཡ་ཡིན། དེ་རྣམ་པ་ཚོ་གི་དེ་ངེས་པར་དུ་ཉན་རོགས་ཞུ་ཡ་ཡིན་རོ། ད་ལོ་ཆུང་ཆུང་ཡིན་ན་འདྲ། ཆེན་མོ་ཡིན་ན་འདྲ་ཆ་ཚང་གི་ཉན་དགོས་རེད་རོ། བཀག་ཐབས་ག་འདྲ་འདུག་བཀག་ཐབས་འདུག་ཡིན་མི་འདུག་དེ་ལ་གནད་འགག་ག་འདྲ་ག་འདྲ་བྱེད་དགོས་རེད། འོ་དེ་ཅིག་ཞུ་དེ་ཡིན་རོ། ད་ཁྱེད་ཚོ་མཉམ་དུ་དེ་འདྲ་རབ་ཅིག་ཆགས་སོང་བ་ཡིན་ན། ཨ་དར་ཀར་ནམ་བར་དེ་དེ་ནི་ཁྱེད་རང་ཚོ་ཝ་ཙབ་པར་རྒྱབ་དེ་འདྲ་བྱས་ནས་ཁྱེར། ཁྱེར་ནས་ད་ཁྱེད་རང་ཚོ་ལ་པེ་ཤག་དེ་འདྲ་སྤྲད་ཤོག་ལབ་ནས། འོ་ད་དེ་འདྲ་ཅིག་ཁྱེད་རང་རི་པོར་བཏང་མཁན་གཅིག་བྱེད་མཁན་གཉིས་བྱེད་མཁན་ལ་ནི་ཁྱེར་ཤོག་ལབ་པ་ཡིན་ན། རྣམ་པ་ཚོ་གི་རྩ་བ་ཉིད་ནས་མ་སྤྲད་རོགས་ཅིག་ཞུ་ཡིན་རོ། སྐྲག་དགོས་ཡ་ཡོད་མ་རེད་རྩ་བ་ཉིད་ནས། ཧ་གོ་སོང་ང་། དང་པོ་ཉིད་ནས་ཁོ་བྱེད་ན་བསྐུར་ནས་ག་རེ་བྱས་ནས་ལྐོག་གི་རེད། དང་པོ་ཁོ་རང་མི་དང་པོ་ཁྱོད་རང་ཁྱེར་མཁན་མི་དེ་གའི་ལས་ཀྱི་རེད། དང་པོ་དེ་ཁོ་རྒྱབ་ལོགས་ལ་ཚོགས་པ་དེ་ནས་བཟོ་བཞག་ཡོད་རེད། ཚོགས་པ་དེ་ནང་ལ་པུ་ལིས་ཡིན་ལབ་ཡ་དང་ཝ་ཀིལ་ཡིན་ལབ་ཡ་དང་འདྲ་མི་འདྲ་ཅིག་ཁྱོད་རང་ཁ་པར་ལེན་ཡོང་གི་རེད། རྩ་བ་ཉིད་ནས་སྐྲག་དགོས་མ་རེད། ཡོད་མ་རེད་ཅི་གང་ཅི་རོ། རྫུན་མ་རྫུན་མ་རེད། ཕེག་ལབ་ཡ་དེ་རེད་ཨིན་ཇི་ནང་ལ། ཧ་གོ་སོང་། རྫུན་མ་རེད། ཡོད་མ་རེད། ཁྱེད་རང་ཚོ་ལ་ཞེད་སྣང་བསྐུལ་ནས་ལྐོག་ཡ་ཐབས་ཇུས་དང་རྡོག་རྡོག་ཁྱེད་རང་ཚོ་ལ་ཞེད་སྣང་བསྐུལ་ཡ་རེད། ད་རྡོག་རྡོག་ཁོང་ཚོ་གི་ད་ཁྱེད་རང་ཚོ་སྐོར་ནས་གཟབ་གཟབ་བྱེད་དགོས་ཡ། ཨ་དར་ཀར་ནང་ལ་གཟབ་གཟབ་བྱེད་དགོས་ཡ་དེ་ག་རེ་ག་རེ་ཡོད་རེད་ལབ་ན། འོ་དེ་ངས་ཞུ་ཡིན། དེ་རིང་གནད་འགག་གཙོ་བོ་དེ། ཧ་གོ་སོང་ང་། དཔེར་ན་ད་འདི་རེད། ཨ་དར་ཀར། ཧ་གོ་སོང་ང་། ད་འདི་ནང་ལ་ང་ཚོ་གི་གནད་འགག་ང་ཚོ་གི་བྱེད་དགོས་ཡ་གཙོ་བོ་ག་རེ་རེད་ལབ་ན། ང་ཚོ་གི་ཕོན་ནམ་བར་རེད། ཕོན་ནམ་བར། ཁ་པར་ནམ་བར་ཡོད་རོ། ཁ་པར་ནམ་བར་སྤྱིར་བཏང་ཉན་ན་ད་ང་རང་ཚོ་ཨོ་རི་ཇི་ནལ་ལ་ད་ང་ཚོ་ཨ་དར་ཀར་ཨོ་རི་ཇི་ནལ་དེ་རྩ་བ་ཉིད་ནས་འདི་བཏང་ཡ་ཡོད་མ་རེད་ད། པ་ལོག་གིས་ནི་རྩ་བ་ཉིད་ནས་བཏང་ཡོད་མ་རེད་ད། བཏང་ཤོག་ལབ་ན་མཚམས་མཚམས་ལ་འདི་འདྲའི་ལས་ཀ་འདི་འདྲ་ཛ་དྲག་གི་འདི་འདྲ་བཏང་དགོས་ཡ་མ་རེད། ཁ་ཆེ་མ་བཏང་ཁ་མེད་འགྲོ་ཆགས་འགྲོ་གི་ཡོད་རེད་ད། ག་ཚོད་ཉན་ན་པ་ལོག་གིས་ནི་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད། པ་ལོག་རྒྱབ་སྐྱོར་བྱེད་ཡོད་ར་ནམ་རྒྱུན་འདི་འདྲ་བོ། འོ་ད་འདི་འདྲ་བོ་ངེས་པར་དུ་བསྐུར་དགོས་རེད་ཁོང་ཚོ་ལ། དེ་ཅི་དྲག་ཅི་དྲག་ཅི་ཡང་བྱེད་ཐུབ་ཀྱི་མ་རེད་ད། དེ་འདྲ་འདྲ་བོ་བསྐུར་བ་ན་ཁྱོད་རང་བརྒྱ་ཆ་60་70་ཁྱོད་རང་ཐར་ཚར་བ་རེད་རོ། སུ་ཡང་ཅི་གང་བྱེད་ཉན་གྱི་མ་རེད་ད། འོ་དེ་ག་རེ་རེད་ཟེར། དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་དེའི་ནང་ལ་ང་ཚོ་གི་ད་མི་ནི་ཕོན་ནམ་བར་ཡོད་རེད། ཁོ་རང་ཨ་དར་ཁོ་རང་གི་ནམ་བར་ཡོད་རེད། ཨ་ནི་ང་རང་ཚོའི་མིང་དང་ཆ་ཚང་དེ་ནང་ལ་ཡོད་རེད། སོང་ཙང་ད་ཕར་ཕྱོགས་མི་ང་ཚོ་དེ་ཨ་དར་ཀར་འཁྱེར་མཁན་གྱི་མི་གཉིས་པ་ཅིག་ཡོད་རེད། ང་ཚོ་རང་འཁྱེར་མཁན་མི་ཅིག་ཡོད་རེད། ཁོ་ལ་ང་ཚོ་གི་ཨ་དར་ནམ་བར་དང་ཕོན་ནམ་བར་དེ་ཁོ་ལ་ནི་སླེབས་བཅུག་ཡ་ཡོད་མ་རེད་ད། དེ་ཁོ་ལ་ཧ་གོ་བཅུག་ཡ་ཡོད་མ་རེད། དྲང་པོ་བཤད་ན། ཧ་གོ་སོང་ཨ། ག་ཚོད་ཁྱེད་རང་ཚོ་ལ་དེ་ནས་འཁྱེར་ནས། དེ་ནས་ད་ཁོས་འཁྱེར་ཚར་བ་ཡིན་ན། ཁྱེད་རང་གི་ཕོན་ནམ་བར་དང་ཨ་དར་དང་ཡོད་པའི་ཨོ་རི་ཇི་ནལ་ཁྱེད་རང་བསྐུར་ཚར་བ་ཡིན་ན། ཉེན་ཁ་ཆེན་པོ་ཅིག་ལ་སླེབས་འདོད་རེད་ཅེས་དང་། ཧ་གོ་སོང་ཨ། ད་དེ་ལ་མེད་ཐབས་བྱེད་ཡ་ཐབས་ཤེས་ཡོད་རེད་ཡོད་མ་རེད་ཟེར་ན། དེ་ལ་མེད་ཐབས་བྱེད་ཡ་ཐབས་ཤེས་ཡོད་རེད་རོ། ག་རེ་བྱེད་དགོས་རེད་ཟེར་ན། དེ་ནས་ཨ་དར་ཀར་གྱི་ནང་ལ་ཁྱེད་རང་ཡོད་ཁྱོད་ཀྱི་ཕོན་ནམ་བར་བྱེད་རོ། ཕོན་ནམ་བར་དེ་ཁྱེད་རང་གིས་སྒོ་རྒྱག་དགོས་རེད་ཉན་ན། སྒོ་རྒྱག་པ་ལ་ག་བ་ལ་འགྲོ་དགོས་རེད། ཁྱེད་རང་ཉེ་འཁོར་གྱི་པོ་སི་ཊི་ཨོ་ཕི་སི་ཡོད་ར། སོ་སོ་གི་ཁང་པ་ཉེ་འགྲམ་ལ་ཡོད་ཁྱོད་ཀྱི་ད་པོ་སི་ཊི་ཨོ་ཕི་སི་ང་ཚོ་ཅ་ལག་བསྐུར་ས་དེ་འདྲ་ཡོད། འོ་དེ་ལ་འགྲོ་དགོས་རེད། དེ་ལ་འགྲོ་ནས་ག་རེ་བྱེད་དགོས་རེད་ལབ་ན། འདི་ག་ནི་ཨ་ནི་འདི་བྱེད་དགོས་རེད། ཨ་ནི་ཕོན་ནམ་བར་དེ་ཨ་ནི་འདི་ཨ་དར་ཀར་ལ་ཡོད་ཁྱོད་ཕོན་ནམ་བར་དེ་བརྗེ་པོ་རྒྱག་ཡིན་ལབ་དགོས་རེད། བརྗེ་པོ་རྒྱག་ཡིན་ན་ཁོ་ཚོས་སྐར་མ་5་10་ནང་བརྗེ་པོ་རྒྱག་ནས་སྤྲད་ཀྱི་རེད། ཁྱོད་ལ་སྒོར་མོ་50་100་ཁྱེར་སྲིད་ཀྱི་རེད། ཁོ་ཁོ་རང་གི་གཞུང་གི་ཕི་སི་ལབ་ན་ཅིག་ལབ་ཀྱི་འདུག་ཨ། འོ་དེ་ཁྱེར་གྱི་རེད། ཁྱེར་ནས་ད་ག་རང་ཁྱོད་རང་གི་ཨ་ནི་ཁྱོད་རང་ནམ་བར་གཉིས་རྗེས་མ་ཅིག་ག་ལ་འདི་བྱེད་དགོས་རེད། ཁྱོད་རང་ད་འདི་ཁྱོད་རང་འདི་ད་ཨ་དར་ཀར་བརླག་ཚར་ཁྱོད་དེ། དེ་ཕོན་ནམ་བར་དེ་གང་ལ་ཡང་སྐྱོར་འདི་བྱས་ཡོད་མ་རེད། ད་རི་པི་ལེ་ཡང་སྐྱོར་ཡང་ཁྱོད་རང་གི་འདི་བེད་སྤྱོད་བཏང་། ད་ག་རང་ཁ་ཅིག་ག་བརླག་ཁ་ཅིག་མི་ཁ་ཅིག་ག་རེ་བྱེད་ཀྱི་ཡོད་རེད། ཨ་དར་ཀར་གི་བརླག་ཡོང་དུས་ཕོན་ནམ་བར་དེ་དྲན་པ་ཡོང་དུས་ནམ་བར་དེ་དྲན་པ་ཡོང་དུས་ད་ག་རང་བཏོན་ནས་འཁྱེར་གྱི་འདུག་ཨ། ཨ་དར་ཀར་བརླག་ཚར་ཡོད་མ་རེད། ད་དེ་ཉེན་ཁ་ཆེན་པོ་ཅིག་ག་ལ་གནས་བསྡད་ཡོད་རེད། ཉེན་ཁ་སླེབས་བསྡད་ཡོད་རེད། ད་དེ་ཚོ་རིགས་གཟབ་གཟབ་བྱེད་དགོས་ཡ་རེད། ག་རེ་ལབ་པ་རེད། ཨ་དར་ཀར་སུའི་ལག་པར་སླེབས་བསྡད་ཡོད་རེད། ང་ཚོ་ཧ་གོ་གི་མ་རེད། ད་ནང་ན་ཡོད་ན་ཡོད་མེད་ནས་བརླག་སོང་བ་ཡིན་ན། ད་རྐུན་མ་དང་དེ་འདྲས་ཀྱི་བཅོམ་མཁན་གྱི་བར་ལ་སླེབས་པ་ཡིན་ན། ཁྱོད་རང་ལ་དཔེ་ཆ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན་བཅོམ་ཡས་ཀྱི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁྱོད་རང་གི་ཕོན་ནམ་བར་དེ་ཁྱོད་རང་དེ་ནང་ལ་ཁྱོད་རང་གི་ཕོན་ནམ་བར་དེ་ནང་ལ་བཞག་མེད་པ་ཡིན་ན། ཨོ་ཕོན་མཉམ་པོ་ཡོད་ཀྱི་ཨོ་རི་ཇི་ནལ་དེ་ཁོ་དེ་ཕ་ཡི་ལག་ཁྱོག་དེ་ནང་ལ་མེད་པ་ཡིན་ན་ཁྱོད་རང་ལ་ཉེན་ཁ་ཡོད་མ་རེད་ད། ཁོ་ཅི་གང་བྱེད་ཐུབ་ཡ་ཡོད་མ་རེད་ད། དམིགས་བསལ་གྱི་ཕོན་ནམ་བར་དང་དེ་གཉིས་ཀ་ཡོད་འོང་དུས་ད་དེ་ག་རེ་རྒྱུ་མཚན་ག་རེ་རེད་ལབ་ན་དེ་ཧ་གོ་དགོས་རེད་ཡང་། ད་ཁོ་ཕོན་ནམ་བར་དང་གཉིས་ཀ་ཡོད་རེད་བ། ཕ་ཡི་ནང་ཨ་དར་ཀར་གྱི་ནམ་བར་ཨོ་རི་ཇི་ནལ་ནང་གཉིས་ཀ་ཡོད་ཁྱོད་ཕ་ཡི་ཁྱོད་རང་ད་ རྐུ་མ་དང་སུ་ཁྱེར་ནས་ག་རེ་ཅིག་ཁྱེར་ནས་ཁོའི་ལག་པར་སླེབས་བསྡད་ཡོད་ར། ཁོ་གིས་ད་ཁྱོད་རང་འབྲེལ་བ་ཡོད་ཀྱོག་གི་ད་དཔེར་ན་བེང་འདྲ་བོ་ཡིན་ན་འདྲ། ད་ཁྱོད་རང་གི་ག་བ་ག་བ་ཉེ་བོ་ཡོད་ན་འདྲ། དེ་ལ་ཁོས་ཁ་པར་བཏང་གི་རེད་ད། ཨོ་ད་ངས་འདི་ཨ་ནི་ག་རེ་ཟེར་ན་ཨོ་ག་རེ་ཟ། ཨ་ནི་ང་བེང་ལ་དེ་ནས་པེ་ཤ་དེ་འདི་ནས་དགོས་དགོས་འདུག་ཅིག་ཅིག་ལབ་ནས། དེ་ཁོ་ད་ནི་པེ་ཤ་བསྐོར་ཡ་གི་ཉེན་ཁ་ཡོད་རེད་ད་དེ་འདྲ་ཅིག་ད་ཁོ་ཡིས་གཞི་བྱས་ནས་ཁྱོད་རང་ད་པར་རོགས་ཀྱི་ན་ཕར་ལ་བཏང་དེ་འདྲ་ཅིག་བྱས་པ་ཡིན་ན། ཁྱོད་རང་ཨོ་རི་ཇི་ནལ་དེ་ཁོ་བསྐུར་བཞག་གི་ཕར་ལ། དེ་ཚར་རེད་ནི་ཁྱོད་རང་། འོ་དེ་ནས་ཉེན་ཁ་སླེབས་ཀྱི་རེད་ད་རྣམ་པ་ཚོ། འོ་དེ་ནས་མང་པོ་བྱུང་འདུག་ཨ། ང་ཚོ་ད་དེ་དེ་ཚང་མ་ཆ་ཚང་ལ་ལྟ་དེ་འདྲ་བྱེད་ཡོང་འདུག་དེ་ལ་ག་རེ་བྱེད་དགོས་རེད། སོ་སོ་གི་ཨ་ནི་ཕོན་ནམ་བར་ཡོད་རོ། ཨ་དྷར་ཀར་སྒང་ལ་ཡོད་ཀྱོག་གི་ཕོན་ནམ་བར་དེ་ངེས་པར་དུ་བརྗེ་པོ་རྒྱག་དགོས་རེད། བརླག་སོང་བ་ཡིན་ན། ཧ་གོ་སོང་ཨ། དེ་ག་རེ་ཡོད་རེད་ལབ་པ་ན་དེ་ཁྱོད་རང་ལ་ཉེན་ཁ་དེ་སླེབས་ཀྱི་མ་རེད་ད། 100% ནས་70% 80% ཁྱོད་རང་ལ་ཉེན་ཁ་དེ་བརླག་ཚར་རེད། སོང་ཙང་རྣམ་པ་ཚོར་འོ་དེ་ཅིག་ཞུ་དགོས་ཤག་ཧ་ཅང་གི་གལ་ཆེན་པོ་མཐོང་སོང་། དེ་ན་ད་དེ་འདྲ་གི་ད་དེང་སང་སྤྱི་ཚོགས་ནང་ཡང་དེ་འདྲའི་མགོ་སྐོར་གསར་པ་ཅིག་འགྲོ་བསྡད་ཀྱི་འདུག་ཨ་དྷར་ཀར་དེ་ང་ཚོ་ག་དུས་ན་ད་ང་ཚོ་རེ་ལི་ཊི་ཀེ་ཊི་གཏོང་ན། ཨ་ནི་ཊེན་ག་རེ་ཡང་ན་ག་རེ་གནམ་གྲུ་གཏོང་ན་ག་རེ་ཅིག་ཡིན་ན་ཅིག་བྱས་ན་ང་ཚོ་འདི་མ་གཏོགས་མིན་ན་འགྲོ་ཚར་བ་མི་འདུག་དེ་ནི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ར། འོ་དེ་བྱས་ནས་ངས་རྣམ་པ་ཚོ་ལ་ཅིག་ཞུ་བསྡད་ཡོད་ར། སོང་ཙང་། ད་སྤུ་གུ་དེ་ཚོར་ཞུ་དགོས་ཡ་ག་རེ་ཆགས་བསྡད་རེད། ངས་ད་ལ་ལོ་18་བར་དུ་ལབ་ཚར་རེད། ཁོ་ཚོར་ལབ་དགོས་ཅིག་ག་རེ་བྱོས། གེམ་གྱི་ཐུ་རུ་ད་དེ་འདྲ་གི་པེ་ཤ་རག་གི་འདུག་ལབ་ནས། ཁྱོད་རང་པེ་ཤ་གེམ་དེ་འདྲ་རྩེ་ནས་པེ་ཤ་རག་གི་རེད་ལབ་ནས། ཁ་ཅིག་གེམ་ཅིག་རྩེ་ནས་དངོས་གནས་པེ་ཤ་དེ་འདྲ་རག་མཁན་དེ་འདྲ་ཡོད་ས་རེད། ད་ཁ་ཅིག་ལ་ཕེག་བཟོ་ད་དེང་སང་ངོ་མ་དང་རྫུན་མ་གཉིས་ནང་ན་རྫུན་མ་100%ནང་ན་70% 80% རྫུན་མ་མང་བཟོ་ས་རེད། སོང་ཙང་དེ་སྟེགས་བརྒྱུད་ནས་ཡང་སྤུ་གུ་དེ་ཚོར་མགོ་སྐོར་བཏང་ནས་སྒོར་མོ་500་བསྐོར་ཡ་དང་། 1000་བསྐོར་ཡ་དང་། 10000་བསྐོར་ཡ་དང་དེ་ནས་མང་པོ་བྱུང་ཚར་འདུག་ཨ་དྷར་ཀར་བརྒྱུད་ད་དེ་ནས་ཁྱེར་ཁོ་ཚོ་བཏང་ཁོ་ཚོ་པི་ཀོར་ག་རེ་ན་ཆ་ཚང་ཏིང་གང་ལ་ཏོག་ཙམ་ཡོད་འོང་ཚོ་སྤུ་གུ་ལ་འདི་སྤུ་གུ་ཁ་བྱེད་ཡ་ཅི་ཡོད་མ་རེད་བཏང་འོང་ཚོ་དེ་ནས་བསྐོར་མཁན་མང་པོ་བྱུང་ཚར་འདུག་སོང་ཙང་གཟབ་གཟབ་གནང་རོགས་བྱེད་ཞུ་ཡིན། ཧ་གོ་སོང་ཨ། འོ་ད་དེ་འདྲ་བྱས་ནས་ད་ཁྱེད་རང་ཚོ་ལ་གནད་འགག་ཁ་ཅིག་ངས་ཞུ་ས་ཡིན། སོ་སོ་གི་ཉེ་འགྲམ་གྱི་ཨ་དྷར་ཀར་བརླག་ཚར་བ་ཡིན་ན། ཨོ་ད་ཁ་སང་ཁྱོད་རང་སྔ་མ་སྔ་མ་ནམ་བར་ཅིག་སྒང་ལ་ཁྱོད་རང་གིས་བཏོན་ཡོད་རེད། དེ་ན། དེ་ནམ་བར་དེ་སྒང་ལ་བཏོན་ཡོད་དེ་སྒང་ལ་བཏོན་ཡོད་བརླག་ཚར་ནས་ཁྱོད་རང་གིས་དེ་ནམ་བར་དང་དེ་འདྲ་བྱས་ནས་བཏོན་ནས་ཡང་ཁྱོད་རང་གི་ཨ་དྷར་དེ་གི་ཚབ་ཡང་སྐྱར་དེ་ད་དེ་སྒང་ལ་བཏོན་ནས་བཞག་ནས་དེ་ནས་ཁྱོད་རང་ཤག་ལ་ནས་བཞག་བཞག་པ་ཡིན་ན། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ལག་ཁྱེར་སྒང་ལ་ཁྱོད་རང་གི་ནམ་བར་དང་ཆ་ཚང་ཡོད་རེད་བ། སོང་ཙང་ངེས་པར་དུ་ཕོན་ནམ་བར་དེ་སྒོ་རྒྱག་དགོས་རེད་ཁྱོད་རང་གིས། ཡང་ཕོན་ནམ་བར་གསར་བ་ཅིག་སྒང་ལ་ངེས་པར་དུ་བཟོ་དགོས་རེད། ཕོན་ནམ་བར་གསར་བ་སྒང་ལ་བཟོ་དགོས་ལ་ག་བ་འགྲོ་དགོས་རེད། སོ་སོ་ཉེ་འགྲམ་གྱི་པོ་སི་ཊི་ཨོ་ཕིས་ཡོད་རེད། སོ་སོ་ཁང་པ་ག་བ་ག་བ་ཡུལ་ལུང་པ་ག་བ་ནས་རྒྱལ་ས་ག་བ་ལ་བཞུགས་བསྡད་ཡོད་པ་ན། སོ་སོ་གི་ཡ་ནི་འདི་ཡོད་རེད། པོ་སི་ཊི་ཨོ་ཕིས་ཡོད་རེད། པོ་སི་ཊི་ཨོ་ཕིས་ལ་འགྲོ་ནས་ཡིན་གཅིག་མིན་གཅིག་དེ་ལ་འགྲོ་ནས་སྒོར་མོ་ཁ་ཅིག་50་ཁྱེར་གྱི་རེད། ཁ་ཅིག་གིས་100་ཁྱེར་གྱི་རེད། ཁོ་རང་ལུང་པ་ཡི་འགྲོ་སྟངས་དང་དེ་ལ་འདི་ལ་ཟེར་ནས་ཁྱེར་གྱི་ཡོད་རེད་ར། དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་ཕོན་ནམ་བར་དེ་སྒོ་རྒྱག་ཤོག་ཞུ་ཡིན། ཨ་ནི་སུ་དང་སུ་གིས་ཁྱོད་རང་ལ་ཨ་དྷར་ཀར་བསྐུར་ཤོག་ལབ་པ་ནི་པར་ལོག་བརྒྱབ་ནས་ངེས་པར་དུ་བསྐུར་རོགས་བྱེད་ཞུ་ཡིན། རོ། པར་ལོག་བརྒྱབ་ནས་བསྐུར་ན་ཅི་ཡོད་རེད་ཟེར་ན་ཁྱོད་རང་ལ་ཉེན་ཁ་ཡོད་མ་རེད། ཕར་ཕྱོགས་མི་གཉིས་པ་དེ་ནི་ཁྱོད་རང་ཚོའི་ལས་འགན་དེ་དེ་ནས་ལ་ཁོ་གིས་ད་འོང་འདི་ཁོ་ཚང་ལས་སླ་བོ་ཅིག་ངོས་ལེན་བྱེད་ཀྱི་མ་རེད། དཔེར་ན། ངའི་ཨ་དྷར་ཀར་དེ་མི་གཅིག་ལ་བསྐུར་རེད། ད་ཁོའི་ལག་པར་སླེབས་རེད། ད་མགོ་སྐོར་བཏང་མཁན་དེ་ཁོ་ཆགས་སྡོད་པ་ཡིན་ན། ཨོ་ད་ཁོ་གིས་ད་ང་ལ་འབྲེལ་བ་ཡོད་མཁན་མི་དེ་སུ་རེད་དེ་ལ་བསྐུར་དགོས་རེད་ད་ཁོ། ད་དེ་ཕོ་ཊོ་ཀོ་པི་ཡིན་པ་དེ་དང་ཕོ་ཊོ་ཀོ་པི་ཅིག་ཁོ་ལ་བསྐུར་བ་ཡིན་ན་ཕར་ཕྱོགས་མི་དེ་ལས་སླ་བོ་ངོས་ལེན་བྱེད་ཀྱི་མ་རེད་བ། ང་ལ་འབྲེལ་བ་ཡོད་མཁན་མི་དེ་ཁོས་ངོས་ལེན་ལས་སླ་བོ་བྱེད་ཀྱི་མ་རེད་བ། སོང་ཙང་ཁོ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་བྱས་ན་ཁོ་ཅི་ཡང་བྱེད་ཐུབ་ཀྱི་མ་རེད། ང་ཚོ་ལ། སྤྱིར་བཏང་ནས་ད་དེ་འདྲས་ཀྱི་དེ་ཨོན་ལན་གྱི་དེ་འདྲས་འདྲ་མི་འདྲ་དེ་འདྲས་བྱེད་བསྡད་མཁན་ཅིག་ཡོད་རེད། ཁོ་ཚོ་ལ་སྐྲག་ཡ་ཡོད་མ་རེད། ཧ་གོ་སོང་ཨེ། གཅིག་ལབ་དགོས་གཉིས་ལབ་དགོས་གཅིག་ཀྱང་བྱ་ཡ་ཡོད་མ་རེད། ཧ་གོ་སོང་། སྐྲག་ཡ་ཡོད་མ་རེད་ཁྱོན་ནས། ད་ཁ་ཅིག་གིས་སྐྲག་ནས་དེ་འདྲས་བྱས་ནས་དཔེ་ཞེད་སྣང་འདྲ་བོ་ལབ། དེ་ནས་དེ་འདྲས་བྱས་ནས་པེ་ཤག་བསྐུར་ད་དེ་འདྲས་བྱེད་ཀྱི་ཟེར། ད་ངས་སྒོར་མོ་གཅིག་ཀྱང་བསྐུར་ཡ་ཡོད་མ་རེད་ད་ཁོ་ཚོ་ལ། ཧ་གོ་སོང་། ལས་ཀ་སྒོར་མོ་གཅིག་ཀྱང་བསྐུར་ཡ་ཡོད་མ་རེད་ཁོ་ཚོ་ལ། ད་ག་ཁྱེད་རང་ཚོ་ལ་ཞེད་སྣང་བསྐུར་དེ་རེད། ཧ་གོ་སོང་། ཞེད་སྣང་བསྐུར་དེ་རེད། ཡོད་མ་རེད། ཁོ་རང་ཚོ་ལ་གཟིམ་ཆོག་ཆོག་ཡོད་རེད། ཁོ་རང་ཚོ་ཞེད་སྣང་ཅིག་ག་ན་བསྡད་དེ་རེད་ཕ་ཡིན། བཅོམ་མཁན་རོ། སོང་ཙང་ང་ཚོ་ལ་བཅོམ་མཁན་རོ་ཆགས་སྡོད་ར། ཁོ་རང་ཚོ་ཞེད་སྣང་ཅིག་ག་ན་བསྡད་དེ་རེད། ཅི་ཡང་བྱེད་ཐུབ་ཀྱི་མ་རེད་ཁྱེད་རང་ཚོ་ལ། ཧ་གོ་སོང་། སྐྲག་དགོས་མ་རེད་དེ་ཚོའི་རིགས་ལ། ཧ་གོ་སོང་ངས། སོང་ཙང་རྣམ་པ་ཚོ་འོ་དེ་ཅིག་ཞུ་ཡིན་རོ། སོང་ཙང་ད་སྤྱི་ཚོགས་ནང་ད་དེ་འདྲས་དེ་འདྲས་འགྲོ་བསྡད་ཀྱི་འདུག་བ། སོང་ཙང་། ད་ང་རང་ཚོ་གཅིག་དང་གཅིག་ཆ་ཚང་གི་རོ། འོ་དེ་འདྲས་བྱས་ནས་སོང་ཙང་ད་ཁྱེད་རང་ཚོ་རྒྱུད་ལ་ད་དེ་འདྲས་དེ་འདྲས་འགྲོ་བསྡད་ཀྱི་ཡོད་པ་ཡིན་ན། ཕར་ཚུར་ལ་རོགས་པ་བྱས་ནས་དཔེ་གཅིག་ལབ་ནས་གཅིག་ཁོ་ཚོ་ལ་ལབ་ནས་རོགས་པ་བྱེད་རོགས། ཁོ་ཚོ་ལ་སེམས་ཤུགས་སྤར་རོགས་བྱེད་རོགས། ད་དེ་མ་བྱེད་ཁོ་ཚོ་ལ་ཁུ་སིམ་བཞག་མ་བཞག་བཞག་མ་རོགས་བྱེད་ཞུ་ནོ། བཞག་པ་ན་ག་རེ་དེ་ནི་མང་པོ་ཅིག་ལ་ཉེན་ཁ་སླེབས་ཀྱི་ཡོད་རེད་དེ་ནི། ཨ་དྷར་ཀར་ལ་དེ་ང་ཚོ་མི་ཚེ་ནང་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ངས་དེ་བྱས་ནས་ཞུ་དེ་རེད་ད། ང་མི་ཆེན་པོ་ཅིག་དང་མཁས་དབང་ཅིག་དང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་རོ། ཅིག་དང་ང་མི་དཀྱུས་མ་ཞིག་ཡིན། སོང་ཙང་དེ་ཡིན་ན་སོང་ཙང་ད་ང་རང་ཚོ་དེ་ནས་སྤྱི་ཚོགས་ནང་ལ་དེ་ནས་མང་པོ་ཞིག་མཐོང་འདུག་སེམས་སྐྱིད་པོ་སླེབས་ཀྱི་མི་འདུག་རོ། སོང་ཙང་དགྲ་བོའི་དུག་ལོག་ཅིག་ལུས་ལ་གོན་ནས་སེམས་སྐྱིད་པོ་ཞིག་སླེབས་ཀྱི་མི་འདུག་ དེ་ཐོག་ལ་ཉམས་མྱོང་ཏོག་ཙམ་ཡོད་པ་སོང་ཙང་ངས་རྣམ་པ་ཚོར་ཅིག་ཞུས་བསྡད་ཡིན་ལ། སོང་ཙང་དེ་ཁྱེད་རང་ཚོར་ཕན་གྱི་རེད་དྲན་ནས་ཞུས་བསྡད་མ་གཏོགས་ང་རང་ཅིག་ཤེས་བྱ་མཐོན་པོ་དང་ང་མཁས་དབང་ཡིན་ང་རང་མིང་སྙན་གྲགས་ཆགས་ཀྱི་རེད་ལ་ནི་རྩ་བ་ཉིད་ནས་མེད་རོ། ཁྱེད་རང་ཚོ་དེ་ནས་དྲན་བསྡད་ཀྱི་ཡོད་ན་མ་དྲན་རོགས་བྱེད་ཞུ་ཡིན་རོ། མིང་སྙན་གྲགས་ཆགས་ན་རྩ་བ་ཡང་ང་བྱེད་དགོས་ཡ་ཁོ་རང་མེད། ང་མི་རྐུན་མ་བྱེད་ཡིན་ར་ང་མི་ཡིན་པའི་ཆ་ནས་ད་ག་རང་གི་མིང་སྙན་གྲགས་ཡིན་རོ། ང་དེ་ལས་ལྷག་པའི་མིང་སྙན་གྲགས་ཅིག་དགོས་ཡ་མི་འདུག་ང་འཛམ་གླིང་འདི་ན་མི་སྐྱེ་བ་ཅིག་ལེན་ཚར་རོ། ད་ག་རང་གི་མིང་སྙན་གྲགས་ཡིན་རོ། མིང་སྙན་གྲགས་ཅིག་དུ་ན་ཡང་བཟོ་གི་མེད་རོ། སོང་ཙང་ཁྱེད་རང་ཚོ་དེ་འདྲ་དྲན་བསྡད་ཀྱི་ཡོད་པ་ན་ཡང་ཁྱེད་རང་ཚོ་དེ་ནོར་འཁྲུལ་རེད་ཞུ་ཡིན་རོ། དེ་འདྲ་དྲན་གྱི་ཡང་མ་རེད་ལ། དེ་ནི་མ་དྲན་རོགས་བྱེད་ཞུ་ཡིན་རོ། སོང་ཙང་། ད་ད་ལྟའི་ངས་འདི་ཡ་ནི་ཕུལ་བཞག་རྒྱུ་དེ། གང་ངེས་ངེས་སོ་སོ་གི་ག་ཚོད་ནང་མི་དང་སུ་དང་ཁྱོད་དང་སྤུན་ཀྱག་དང་སུ་དང་སུ་ལ་ན་ངེས་པར་དུ་ནི་ཤེར་གནང་རོགས་བྱེད་ཞུ་ཡིན། སོང་ཙང་ད་དེ་ནས་སྤྱི་ཚོགས་ནང་ད་དེང་སང་དེ་འདྲས་ཀྱི་ཡང་མགོ་སྐོར་གསར་བ་ཅིག་འགྲོ་བསྡད་ཤག་རོ། ག་བ་གར་ས་ལ། ད་དེ་འདྲས་ཀྱི་སྤུ་གུ་དེ་ཚོ་ལ་མགོ་སྐོར་ཕོག་བསྡད་ཡ་དང་མི་ཆེན་པོ་དེ་ཚོ་ལ་མགོ་སྐོར་ཕོག་བསྡད་ཡ་དང་། ངེས་པར་དུ་ཞུ་དགོས་ཡ་དེ་ག་རེ་ཡིན་ལབ་པ་ན་འོ་དེ་གི་ད་སོ་སོ་གི་ཨ་དྷར་ཀར་དེ་གཅིག་ལ་པར་ལོག་བརྒྱབ་ནས་བཏང་ཡོད་པ་ན། ཁྱོད་རང་གི་ཨ་དྷར་ཀར་གི་ཨ་ནི་ནམ་བར་དང་ནམ་བར་ལེའུ་དེ་ཁོ་OTP བསྐུར་ཤོག་ལབ་པ་ད་དེ་བསྐུར་ཡ་ཡོད་མ་རེད་ལེ། ད་ཁྱོད་རང་དེ་བསྐུར་ན་ཁྱོད་རང་ཉེན་ཁ་ཚ་མོ་ཅིག་སྒང་ལ་སླེབས་བསྡད་རེད། དེ་ནི་ཁྱོད་རང་དངུལ་ཁང་ལ་པེ་ཤག་དེ་འདྲ་ཡོད་པ་ན་སྐར་མ་ལྔ་ནང་གཙང་མ་བཏང་མཁན་བཟོ་བཞག་གི་རེད། སོང་ཙང་བསྐུར་ན་ཡང་བསྐུར་ཡ་ཡོད་མ་རེད་ད། མང་ཆེ་གིས་ཧ་གོ་གི་ཡོད་རེད་ད། ཧ་གོ་མཁན་ཚོ་ལ་ངས་ཞུ་དགོས་ཡ་ཁོ་རང་ཡོད་མ་རེད། བརྒྱ་ཆ་100ནང་ནས་བརྒྱ་ཆ་70 80ལ་དངོས་གནས་འདི་ཐོག་ལ་ཤེས་ཀ་དཔེ་མཐོན་པོ་ང་ལས་ཡག་ག་ཤེས་མཁན་དེ་འདྲ་ཡོད་རེད། ད་ལྟ་ངས་འདི་ནས་བཤད་ན་ཁ་ཅིག་ལ་སྒོར་མོ་ཁོ་རང་ཞུ་ཡ་ཉེན་ཁ་ཡང་ཡོད་རེད། དེ་ཁོ་རང་ག་རེ་ག་རེ་ག་རེ་ནས་དྲན། ཁྱེད་ཚོ་ལ་ངས་དུས་ནས་ཡང་ཞུས་དེ་མེད་རོ། ད་ང་དང་ང་འདྲ་བ་ཁ་ཤས་ཡོད་རོ། གཅིག་ཡིན་གཅིག་ཡིན་གཅིག་གང་མོ་བེལ་ནས་ཐོག་ལ་ཅང་དྲ་རྒྱ་ཐོག་ལ་ཅང་མེད། ད་ག་རེ་ཡིན་མིན་ཨ་དྷར་ཀར་ནི་ཆ་ཁོ་ཚོ་ནས་བེད་སྤྱོད་བཏང་བསྡད་རོ། སོང་ཙང་དེ་ཕྱིར་དེ་ཚོ་རིགས་ལ་ངས་ཞུས་དེ་ཡིན་མ་གཏོགས། སོང་ཙང་། གང་ཡིན་ཅི་ཡིན་འདི་སོ་སོ་ནང་མི་ཡིན་ན་འདྲ་སོ་སོ་སྤུན་ཀྱག་ཡིན་ན་འདྲ་ག་བ་ཡིན་ལ་ཆ་ཚང་ལ་ངེས་པར་དུ་ཤེར་བཏང་ནས་ཁོ་ཚོ་འདིའི་ཐོག་ལ་གོ་བརྡ་ཡག་པོ་ཅིག་སྟེར་རོགས་བྱེད་ཞུ་ཡིན་རོ། ད་མང་པོ་ཅིག་ཞུ་ཡ་མེད། ཅི་ལྟར་བི་ཌིའོ་དེ་མང་པོ་ཆགས་འགྲོ་གི་འདུག་མང་པོ་ཆགས་ན་ཁྱེད་རང་ཚོ་ཉན་ལ་ཉོབ་ཡ་རེད། ང་རང་ལ་བཤད་ལ་ཉོབ་ཡ་རེད། ཆ་ཚང་ལ་ཉོབ་ཡ་རེད་ཆ་ཚང་སོང་ཙང་དེ་འདྲས་བྱས་ནས་ད་ལྟའི་ཆ་ལ་དེ་འདྲས་ཆུང་ཆུང་ཅིག་ཡིན། སོང་ཙང་འདི་ཕན་སོང་ན་གང་ཡིན་ཅི་ཡིན་སོ་སོའི་རོགས་པ་ག་ཚོད་བ་ཡིན་ག་ཚོད་ཡོད་ན་དེ་ལ་ཡིན་གཅིག་མིན་གཅིག་ཡང་ནི་ཤེ་རིང་གནང་རོགས་བྱེད་ཞུ་ཡ་ཡིན། ཚང་ལ་བཀྲ་ཤིས་བདེ་ལེགས།